ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་སྤུས་དག་པོ་ཅིག་ཡོང་བར་བྱེད་པ་ལ་ཡང་སེམས་ནང་ལ་ཡང་ལས་རྒྱུ་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཤིག་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཨོ། འདི་བྱས་ན་མ་འོངས་པ་ན་རྣམ་སྨིན་ངན་པ་སྐྱེ་གི་རེད། འདི་བྱས་ན་མ་འོངས་པ་ན་རྣམ་སྨིན་བཟང་པོ་སྐྱེ་གི་རེད། འདི་འབྲས་བུ་བཟང་པོ་ཅིག་སྨིན་ཡག་གི་རྒྱུ་རེད། དེ་ངེས་པར་དུ་ངས་བྱེད་ཀྱི་ཡིན། བྱེད་དགོས་ཀྱི་རེད། དེ་ངས་སྒྲུབ་ཀྱི་ཡིན་བསམ་སེམས་གཏིང་ནས་ངེས་ཤེས་ཏན་ཏན་ཅིག་བྱས། ད་འདི་བྱས་ན་མ་འོངས་པ་ན་ང་མྱང་གི་རེད། ང་ལ་མི་དགོས་རྒྱུ་དེ་རེད། རྣམ་སྨིན་སྡུག་ཅག་སྨིན་ཡོད་ངེས་དེ་རེད། དེ་སོང་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། དེ་འདྲས་ཀྱི་ཅིག་ད། རྒྱུ་དང་འབྲས་བུའི་ཅིག་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རྣམ་གཞག་ལས་འབྲས་ཀྱི་འབྲེལ་པ་བྱས་རེད་པ་ད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་སྡོད་ཡག་དེ། ང་ཚོ་བོད་པའི་སྐད་ནང་ལ་ཚིག་ག་རེ་བེད་སྤྱོད་བཏང་བསྡད་ཀྱི་ཡོད་ཟེར་ན། ལས་རྒྱུ་འབྲས་ལས་རྒྱུ་འབྲས་ཟེར་ཡག་གི། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་བྱུང་བ། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་བྱུང་བ་ཟེར་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་པ། ད་ཚིག་གཞན་དག་དེ་བེད་སྤྱོད་བཏང་བ་ན་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་རེད་ད། རྟེན་ཅིང་འབྲེལ་བར་འབྱུང་བ། ད་དེ་ཡིད་ཆེས་ཡག་པོ་ཅིག་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ཆང་གིས་ཚེ་འདི་ལ་སོ་སོའི་གཟུགས་པོ་ལ་གནོད་ཀྱི་རེད། བཟང་བ་ཚ་ལགས་ཀྱི་འཆམ་མཐུན་ལ་གནོད་ཀྱི་རེད། དཔལ་འབྱོར་ལ་གནོད་ཀྱི་རེད། ཁ་མང་འགྲོ་གི་རེད། རྙོག་དྲ་ཚ་རུ་འགྲོ་གི་རེད་བསམ་ས། དེ་འདྲས་ཀྱི་གཅིག་བཤད་ཡོང་དུས་ད། ཡིད་ཆེས་རྩ་བ་ཉིད་ནས་མེད་ན་ཁོས་ཆང་རྩ་བ་ཉིད་ནས་བཞག་རོགས་བྱེད་ཀྱི་མ་རེད། སྐྱག་རྫུན་ཤོད་ཀྱི་ཡོད་རེད་བསམ་ས་ཅིག་འོ་ད་འདི་འདི་ཡོང་བསྡད་ཀྱི་ཡོད་རེད། ལྐུགས་པ་རང་རེད། དངོས་གནས་ད་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་སྤྱན་ཆབ་བསིལ་ཡ་ར། དོན་དངོས་རྡོག་རྡོག་ཁྱེར་ཆུར་མཆོང་གི་ཡོད་རེད། མིག་ཡོད་བཞིན་དུ་ཆུར་མཆོང་གི་ཡོད་རེད་པ། ད་ང་ཚོ་དགོངས་པ་བཞེས་ཨ། ཁོའི་བསམ་བློའི་ནང་ལ་ཡང་། བེ་ཅུང་སོགས་དེ་བཏུང་ན་ཡག་པོ་འདུག་ག་རེ་ཟེར་ན་མི་དང་མིའི་བར་དུ་འབྲེལ་བ་འཛུགས་ཐུབ་ཀྱི་རེད། འགོ་ཁྲིད་ལས་ཅིག་དཔལ་ལས་ཤག་འདི་བལྟས་དེ་ཟེར་རང་བསྡད་ཀྱི་འདུག་དེ་བྱུང་ན། ཨ་ནི་མ་འོངས་པ་ན་ཁྱིམ་ཚང་ནང་གི་དོན་དག་རེད། སྤུ་གུའི་དོན་དག་རེད། ལས་ཀའི་དོན་དག་དེ་འདྲའི་ཐོག་ལ་ཡ། རེ་ས་ཡོད་རེད། ཤོད་ས་ཡོད་རེད། བེ་ཅུང་མ་བཏུང་པ་བྱས་རྐང་ཐང་ལ་མི་བྱེད་བསྡད་བྱས་ན་རོགས་པ་རག་གི་མི་འདུག་བསམ་ས་རེད། བྱེ་བྲག་པ་བྱས་ན་རོགས་པ་རག་གི་མི་འདུག་ཁང་པ་རྒྱག་ས་རག་གི་མི་འདུག་བསམ་ས་རེད། དེ་སོང་བེ་ཅུང་དེ་ནམ་ཡང་བཅད་རྒྱུ་མི་འདུག་ཨ་བསམ་ས་རེད། བེ་ཅུང་གི་གནོད་གོ་ས་དེ་སྐྱག་རྫུན་རེད་འདུག་ཨ་བསམ་ཡིད་ཆེས་རྩ་བ་ཉིད་ནས་མེད་ན། རྩ་བ་ཉིད་ནས་བཞག་རོགས་བྱེད་ཀྱི་མ་རེད། ད་ང་ཚོ་ལས་འབྲས་སྒང་ལ་འོ་ད་ག་རང་ད། རྒྱུ་དེ་འདྲ་ཅིག་ལ་བརྟེན་ནས་འབྲས་བུ་དེ་འདྲ་ཞིག་སྨིན་གྱི་རེད། རྒྱུ་དེ་འདྲ་ཅིག་ལ་འབྲས་བུ་དེ་འདྲ་ཞིག་སྨིན་གྱི་རེད་བསམ་བསམ་གི། ལས་འབྲས་ལ་ཡིད་ཆེས་ཀྱི་དད་པ་དེ་རྩ་བ་ཉིད་ནས་མེད་ན་ལག་ལེན་ཡག་པོ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ང་ཚོ་ད་ལྟ་ཅིག་འཆུག་སྡོད་ཡ་དེ་ལག་ལེན་སྒང་ལ་འཆུག་སྡོད་ཡ་དེ། མདོར་བསྡུས་ནས་བཤད་སོང་ལས་འབྲས་ལ་ཡིད་ཆེས་ཡོད་མ་རེད། སེམས་ཀྱི་གཏིང་ནས་བརྒྱ་ཆ་100་ཐམ་པར་ཅིག་ད། ཚད་ལོན་པ་འདྲ་པར་ཅིག་རྩ་བ་ཉིད་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ཡོད་པའི་བཟོ་རེད། མེད་པའི་བཟོ་རེད། འོ་ད་དེ་འདྲའི་ཅིག་ག་ནས་བསྡད་ཤེས་ཀྱི་ཡོད་རེད་པ། ང་རང་ཚོས་མི་ཚེ་འདི་དེ་འདྲའི་སྐྱེལ་ཚེ་ཨ་ནི་གང་ཚོད་ཅིག་ནས་ཤི་སྡོད་ག་ཞིག་རེད། འོ་འདུག་སེ་རེད། འདི་ཡིད་ཆེས་ཡོད་པའི་བཟོ་རེད། ཕར་བལྟས་དེ་དུས་གླིང་སྐོར་དུ་བ་ལས་དེ་དེ་འགྲོ་ཉེན་གྱི་བཟོ་རེད། སྡོམ་པར་བྱས་ལེན་ཧུར་ཐག་པ་ཐག་བྱེད་ཉེན་གྱི་བཟོ་རེད། ཡང་ལྟ་སྟངས་གཅིག་ལ་བལྟས་ཤིག་དེ་དུས་གཅིག་ཤི་རིམ་དུ་ཡོད་རེད། དེ་འདྲའི་བྱས་དུས་ད་དུང་ནི་ལུས་ཤིག་གིས་བལྟས་ཤིག་དེ་མི་ཡང་ཡིད་ཆེས་མེད་པའི་བཟོ་རེད། ད་ང་ཚོ་འོ་དེ་འདྲའི་ཅིག་སྐྱེ་བསྡད་ཡོད་རེད། དེ་སོང་ད་གཅིག་ལས་འབྲས་ཡག་པོ་མ་ཡོང་དང་ལག་ལེན་ཡག་པོ་མ་ཡོང་ག་རྐྱེན་རྩ་གཅིག་རང་ཡོད་དུ་འགྱུར་ཏེ། ལས་འབྲས་ཡིད་ཆེས་ཀྱི་དད་པ་དེ་ཡག་པོ་ཅིག་བརྟན་པོ་མ་བྱུང་ཙང་དེ་ལ་ཐུག་བཞག་དེ་སོང་སྐྱབས་འགྲོའི་བསླབ་བྱའི་ནང་ལ་ཡང་། གསུང་ཡག་མང་པོ་ཞེ་དྲག་ཡོད་རེད་དེ། གཞན་དག་གང་གིས་མ་གསུངས་པ་ཞིག་རེད། ལས་འབྲས་ཡིད་ཆེས་ཀྱི་དད་པ་དེ་བརྟན་པོ་དགོས་རེད། དེ་འཇིག་རྟེན་པའི་ཡང་དག་པའི་ལྟ་བར་གདའ་ཟེར་ནས། མིང་ཁོ་རང་ལ་ཡང་ལས་འབྲས་ཡིད་ཆེས་ཀྱི་དད་པ་དེ་ལ་ཡང་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ནས་མིང་དེ་བཏགས་ཡོང་གི་འདུག་བ། དེ་སོང་འདི་གཉིས་པ་དེ་ལ་ཡང་ལས་འབྲས་ཡིད་ཆེས་ཀྱི་དད་པ་གསུངས་ཡོད། འདི་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་ད། འདི་ཅིག་གོང་འོག་ཅིག་འགྲིག་ངེས་ཡིན་ན་ཧང་སང་ཤག་རེད། ཨ་མོ་ད་ག་འདུག་པ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་དེ་ཞེ་པོ་ཅིག་རེད་ཤག་ཟེར། ཉམས་ལེན་པ། མཁས་པ། ཨ་མོ་ད་འདི་བླ་མ་འདི་ལྟ་བུའི་འཛོམས་པ་རྣམ་གསུམ་འདྲ་བ་རེད། ཞེ་པོ་ཅིག་རེད་ཤག་ཟེར་ནས་ང་ཚོས་ཡོང་ཆོག་གི་རེད་པ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེའི་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། ང་རང་ཚོ་ལ་ཡང་དཀའ་ངལ་མང་པོ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད། ང་རང་ཚོ་མཐོང་ཆོས་ལ་ཡང་ཁྱིམ་ཚང་ནང་ལ་ཁ་ཆག་སྣ་རལ་མང་པོ་ཞེ་པོ་ཞིག་ཐོན་ཡོང་གི་ཡོད་རེད། ནད་ན་ཚ་མང་པོ་ཞེ་པོ་ཐོན་ཡོང་གི་ཡོད་རེད། ཕར་ཚུར་འཆམ་ལ་མ་འཆམ་གནས་ཚུལ་མང་པོ་ཞིག་ཨ་ནི་གཅིག་གཉེན་མི་གཉེན་གྱི་སྐད་ཆ་མང་པོ་ཞེ་པོ་ཐོན་ཡོང་གི་ཡོད་རེད། ཁྱེད་རས་གཅིག་ལབ་བཞག་ས་ཁྱོད་རས་གཉིས་ལབ་བཞག་ས་འདྲ་མ་འདྲ་18་ཐོན་བསྡད་ཀྱི་ཡོད་རེད། དེ་གས་གང་ག་རྒྱུ་ཅིག་དགོས་ཞིག་རེད། རྐྱེན་ཞིག་དགོས་ཞིག་རེད། རྒྱུ་མེད་རྐྱེན་མེད་ཀྱི་འབྲས་བུ་སྐྱེ་ཡ་ཡོད་མ་རེད་པ། རྒྱུ་རྐྱེན་དེ་ང་ཚོས་འདུག་སེ་རྩད་གཅོད་བཏང་ཡོང་དུས། ཡེ་ཙི་གི་ཨ་མ་ལགས་དེ་བཟོས་མི་འདུག་ག་མ་ཙི་མི་གི་པཱ་ལགས་དེ་བཟོས་མི་འདུག་ག་ཕ་གི་སྐུ་ཞབས་དེ་བཟོས་མ་སོང་ང་། སུས་བཟོས་འདུག་ཟེར་ལབ་ཡོང་དུས་དུ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་གདའ། ཁྱེད་རང་གི་སྡིག་པ་བསགས་པའི་འབྲས་བུར་གདའ་ཟེར། གཞན་དག་ག་གེ་གི་འབྲས་བུ་མ་རེད། ཁྱེད་རང་གི་ནོར་རེད། ཁྱེད་རང་གི་སྡིག་པ་བསགས་ཀྱིན་བཞུགས་ཙང་། ཨ་ནི་ད་ལྟ་རྣམ་སྨིན་སྡུག་ཅག་ཞེ་པོ་དེ་འདྲ་ད་སྨིན་ཡོང་གི་རེད། ཨེ་ཡིན་ནའི་མཛུབ་གུ་བཙུགས་ས་དེ་རྩ་བ་ཉིད་ནས་མ་བཙུགས་པའི་གནས་ཚུལ་གྱི་འོག་ལ་ཡ། ང་ཚོ་རྩད་གཅོད་བྱས་ནས་བཏང་ག་ཞིག་ཡོད་རེད། མཛུབ་གུ་བྱས་ནས་བཙུགས་ག་ཞིག་ཨ་ནི་མཛུབ་གུ་སུ་ལ་བཙུགས་ཀྱི་ཡོད་རེད་ཟེར་ད། འོ་ཁོས་བཟོས་སོང་ང་ཟེར། ཨ་ནི་མཛུབ་གུ་གཞན་དག་ཅིག་ལ་བཙུགས་བྱས། ཨ་ནི་ཁོ་མཐོང་ཡོང་དུས་ད་གདོང་ནག་པོ་བྱས་བསྟན། ད་ལན་ཏིག་ཏིག་རྒྱབ། ཁོའི་འཁྲིས་ལ་ཅིག་ཡར་འགྱིང་པོ་ཡར་འགྲེང་ག་བྱ་བྱས། འདི་བྱ་ཅིག་ཡོད་རེད་པ། ནང་ལོགས་ལ་ཡའི་ལས་འབྲས་ཡིད་ཆེས་ཀྱི་དད་པ་ཡོད་མ་རེད། རྒྱུ་མཚན་དེ་འདྲས་སོང་ཙང་ད་ཁྱེད་རང་སྡུག་པོ་དགོས་ཀྱི་མི་འདུག་ན་སྡིག་པ་བསགས་རྒྱུ་ཡོད་མ་རེད། ང་ཚོས་སྡིག་པ་ཟེར་གྱི་འདུག་ཨ། ས་ད་བཏགས་སྡ་གི་གུ་སྡི་ག་སྡིག་སྡིག་པ་ཟེར། ད་འདིའི་བོ་ས་ད་བཏགས་སྡ་གི་གུ་སྡི་ག་སྡིག་བྱས་ནས་སྔོན་འཇུག་བ་ཡོད་པ་བྱས་ནས་འབྲི་སྟངས་གཅིག་དང་། སྔོན་འཇུག་བ་མེད་པ་བྱས་ནས་འབྲི་སྟངས་གཅིག་བྱས། སྔོན་འཇུག་བ་བརྒྱབ་སོང་ན་སྡིག་སྡིག་བཏང་བ་ཟེར་དེ་རེད་བ། ད་གཙུག་གི་སྟོད་མ་གཏོགས་གཏོར་གྱི་ཡིན་ད་ཟེར་ནས་དཔེ་སྡིག་སྡིག་བཏང་བ། ཞེད་སྣང་ལངས་པ། ད་ས་ད་བཏགས་སྡ་གི་གུ་སྡི་ག་སྡིག་ཟེར་ཡ་དེ་ཁོ་རའི་ངོས་བྱས་ན་དེ་ཁས་ལབ་ཡ་བྱས་མི་འདུག་བ། ད་ཁོའི་འབྲས་བུ་དེ་རྟེན་གང་ཟག་ལ་འདི་ཡོང་གི་རེད། རྟེན་གང་ཟག་ལ་མ་སྐྱིད་པ་བཟོ་ཡོང་གི་རེད། མ་དགོས་པ་ཅིག་སྐྱེ་ཡོང་གི་རེད། དེ་སོང་ཙང་སྡིག་པ། འོ་ད་དེ་ད། འདི་སྡིག་པ་ཟེར་དེ། རང་ངོས་ཡིན་འཇོག་གི་སྡིག་པ་དེ་མ་རེད་ད། འོ་ད། སྡུག་པོ་མྱོང་དགོས་ཀྱི་མི་འདུག་ན་སྡིག་པ་སྤང་དགོས་རེད་གསུངས་པ་རེད་ད། སྲོག་ལ་བབས་ནས་ལ་སྡིག་ལས་བྱེད་རྒྱུ་ཡོད་མ་རེད། སྡིག་པ་རྩ་བ་ཉིད་ནས་བྱེད་རྒྱུ། ལག་ལེན་དང་པོ་དེ་འགོ་བཙུགས་ཡིན་པའི་ཁ་ཐུག་དེ་གསུངས་ཚར་སོང་ང་། ཞོགས་པ་ཡར་ལངས་ཡོང་དུས་ནས། དེ་རིང་ཉི་མའི་འགོ་གཞུག་ལ་ཡང་། རབ་བྱུང་རབ་ཏུ་བྱུང་ནས་ངས་མི་ལ་ཕན་ཐོགས་པ་བྱེད་ཀྱི་ཡིན། དེ་ལྟར་མ་བྱུང་ན་གནོད་རྩ་བ་ཉིད་ནས་སྐྱེལ་གྱི་མེད་བསམ་བསམ་ཅིག་འཕེན་པ་བཏང་དགོས་རེད། དམ་བཅའ་བཞག་དགོས་ཀྱི་རེད། གནོད་སྐྱེལ་བ་ནི་སྡིག་པ་ཆགས་ཚར་རེད། གནོད་དེ་རྒན་ཤོས་དང་གི་ཐོག་ནས་སྐྱེལ་ཡ་ཡོད་རེད། རྣམ་འགྱུར་བསྟན་ཕྱོགས་ཀྱི་ཐོག་ནས་སྐྱེལ་ཡ་ཡོད་རེད། ག་ནས་ཡིན་ནའི་སྐྱེལ་ཡ་འདུག་ག་ཡིན་གཅིག་མིན་གཅིག་གི་གནོད་སྐྱེལ་བ་སུ་འདུག་ག་གྲི་མེ་མདའ་རེ་ཁྱེར་བྱས་གནོད་སྐྱེལ་ག་འགྲོ་དགོས་གལ་མི་འདུག་ག་ཁ་འདོན་མ་ཐུབ་ནས་གནོད་སྐྱེལ་འགྲོ་གི་འདུག་རྣམ་འགྱུར་བསྟན་ཕྱོགས་ཀྱི་ཐོག་ནས་ཕ་གི་སེམས་མ་སྐྱིད་པ་བཟོས་ཤོག་གི་འདུག་སྡིག་པ་བསགས་ད་ཁོ་བསགས་བདེ་པོ་ཞེ་པོ་ཅིག་རེད་ད། དེ་མི་མང་པོ་མི་ལག་བྲིས་བྱས་ཤོག་བྲིས་བྱས་དཔུང་བྲིས་ནས་བསགས་དགོས་འདྲ། ཞོ་གཅིག་མེ་གཉིས་བྱས་ནས་བསགས་དགོས་ཁ་ཁེ་གཅིག་ཡོད་མ་རེད། ལས་སླ་པོ་ཞེ་པོ་ཅིག་བསགས་འགྲོ་གི་རེད། འོ་ད་སྡིག་པ་སྤོང་ཤོག་གསུངས་པ་ད་ད་འདི་ལས་འབྲས་དེ་རེད། དེ་ཡན་ཆད་ལ་ཡང་། ལམ་རིམ་བྱས་ན་སྐྱེས་བུ་ཆུང་ངུའི་ཆོས་སྐོར་དུ་ཕྱིན་པ་འདྲ། མ་གཞི་དམིགས་བསལ་གྱིས་གསུང་གི་མི་འདུག་ག་ད་འདུག་སེ་ཕར་གོ་ལེན་བྱས་ན་ཕལ་ཆེར་འགྲིག་གི་མི་འགྲོ། དེ་ཡན་ཆད་ལ་ཡང་། སྐྱེས་བུ་ཆུང་ངུའི་ཆོས་སྐོར་དུ་བྱས། དལ་འབྱོར་རྙེད་དཀའ་བ་བྱས། སྐྱབས་འགྲོ་བྱས། ལས་འབྲས་བྱས། འོ་ད་དེ་གས་ཕྱིན་པ་འདྲ། ད་འདི་ནས། འདི་སྐྱེས་བུ་འབྲིང་གི་ཆོས་སྐོར་དེ་མ་འདྲ། འདི་སྲིད་རྩེ་གཅིག་ལ་ཡོད་ས་མ་རེད་པ། སྐྱེས་བུ་འབྲིང་གི་ཆོས་སྐོར་དེ་ནང་ནས་ཅིག་ཕྲ་བའི་མི་རྟག་པ་བསམ་བློ་བཏང་པའི་སྟེང་ནས་ཐར་པ་དོན་གཉེར་གྱི་བློ་སྐྱེས་པ་དེ་ད། འོ་འདིར་བཞག་ད་འདི་ཚིགས་བཅད་གཅིག་འདུག་གོ་འདི་ཚིགས་བཅད་དགུ་པ་འདིར་ད། ལག་ལེན་37་ཡོད་པའི་ནང་ནས་ལག་ལེན་དགུ་པ་འདི་རེད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཞེས། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས། སྔར་རྒྱ་གར་འཕགས་པའི་ཡུལ་ལ་ཡང་། ཆོས་འཁོར་དང་པོ་བསྐོར་ཡིན་པའི་ཁ་ཐུག་དེ། བདེན་བཞིའི་ཆོས་འཁོར་ཞེས་ནས་ཆོས་འཁོར་འདི་གསུངས་པ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་ནང་ལ་གྲངས་འབོར་མང་པོ་ཞེ་དྲག་མི་འདུག་ག་གྲངས་ཀ་གསུམ་མ་གཏོགས། ཆོས་འཁོར་དང་པོ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་བྱས། འཁོར་ལོ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་བྱས། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ཞིག་མ་གཏོགས། ཆོས་འཁོར་100་ཐམ་པ་ཆོས་འཁོར་200་ཐམ་པ་ཟེར་འདྲ་མི་འདུག་ག་མང་པོ་བསྐོར་ན་བྲིས་འགྲོ་གི་ཡོད་ས་རེད་པ། ཁོ་གཅིག་བྲིས་ཡ་ཡོད་ས་རེད། ང་ཚོ་ཇོ་བོ་རིན་པོ་ཆེ་ལས་གྲོང་པའི་བླ་མ་ཆགས་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་དེ་ག་ལས་གང་ཚ་གང་ཚ་ནས་ཁོ་བྲིས་ནས་དེབ་ཐོ་བཞག་ཡོད་ས་རེད་པ། ཉུང་ཉུང་ཅིག་བསྐོར་ཤེས་ན་ཡག་པོ་ཡོད་ས་རེད། དེ་སོང་ཆོས་འཁོར་རིམ་པ་གསུམ་མ་གཏོགས་བསྐོར་ཡོད་མ་རེད། ད་ཆོས་འཁོར་རིམ་པ་དང་པོ་དེ་མར་བསྐོར་ཡོང་བའི་ཁ་ཐུག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་འགྲེལ་བཤད་རྒྱག་གི་འདུག་ག་དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས། ཁྱེད་རང་གི་ད་ལྟ་ཁྱེད་སྡོད་རྒྱུའི་གཟུགས་པོ་དེ་དང་། ཁྱེད་རང་ལ་ཡོད་དུ་འཇོག་ཕུང་པོ་ལྔ་ཀ་ལོ། གཟུགས་ཚོར་བ་འདུ་བྱེད་འདུ་ཤེས་རྣམ་ཤེས་དེ་ཐམས་ཅད་ལོ་གང་གི་སྡུག་བདེན་རེད་ད་ཟེར་ནས། སྡུག་བསྔལ་རེད་ད་ཟེར་ནས་འདི་འདྲ་ཞིག་སྐྱོན་གྱི་འདུག་ག་ད་སྡུག་བསྔལ་འགྲེལ་བཤད་སྐྱོན་ཡོང་དུས། སྡུག་བསྔལ་འགྲེལ་བཤད་རྒྱག་སྟངས་འདི། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཞེས་ནས་ཁྱད་ཆོས་བཞི་གི་ནང་འགྲེལ་བཤད་ཀྱི་འདུག་ག་ཁོ་སྡུག་བསྔལ་ཡིན་པའི་སྒྲུབ་བྱེད་རེད་འདི་ལ་ཡང་། དེ་ཕྱིར་མི་རྟག་ལས་སྡུག་བསྔལ་ཞེས་ནས། མི་རྟག་པ་ཡིན་པའི་རྒྱུ་མཚན་བྱས་ནས་སྡུག་བསྔལ་སྒྲུབ་སྟངས་གཅིག་བདག་མེད་པ་ཡིན་པའི་རྒྱུ་མཚན་བྱས་ནས་སྡུག་བསྔལ་སྒྲུབ་སྟངས་གཅིག་སྟོང་ཡིན་པའི་རྒྱུ་མཚན་བྱས་ནས་སྡུག་བསྔལ་སྒྲུབ་སྟངས་གཅིག་བྱས་ནས། སྡུག་བསྔལ་བདེན་པ་འདི་ལ་ཡང་། ཁྱད་གཞིའི་དངོས་པོ་སྡུག་བསྔལ་བདེན་པ་ཁོ་རང་སྡུག་བདེན་ཡིན་པ་ར་སྤྲོད་གསལ་པོ་བྱུང་ཡག་ཐབས་ཤེས་ལ་ཡང་། ཁོའི་སྟེང་དུ་ཁྱད་ཆོས་བཞི་འགྲེལ་བཤད་བརྒྱབ་ནས། འདི་སོང་ཙང་སྡུག་བདེན་ནི། འདི་སོང་ཙང་སྡུག་བདེན་ནི། འདི་སོང་ཙང་སྡུག་བདེན་འདི་ལྟ་ཟེར་ནས་འདུག་འགྲེལ་བཤད་ཡོང་གི་འདུག་ག་ད་ཡི་གེ་འདི། སྡུག་བདེན་འགྲེལ་བཤད་བརྒྱབ་ཡོད་མེད་ནང་གི་ཁྱད་ཆོས་དང་པོ་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། མི་རྟག་པ་ཟེར་ད་དེ་རེད། ཁྱད་ཆོས་དང་པོ་དེ་མི་རྟག་པ་རེད་ད། ད་ང་ཚོ་ཁོ་རའི་ཚིག་ཁོ་ར་ལ་ཕར་བསམ་གཏོང་ད། མི་རྟག་པ་ཟེར་ཁོ་བསམ་བཏང་འདོད་དོ། ང་ཚོ་མི་ཟེར་མ་ཞིག་དོན་གོ་མི་ཟེར་ཅིག་ཡོད་རེད་པ། དེ་རྟག་པ་རེད་ཟེར་གྱི་ཡོད་མ་རེད་ད། མི་རྟག་པ་རེད། མི་ངོ་མ་དེ་རེད་ཟེར་གྱི་ཡོད་མ་རེད་ད། མི་རྟག་པ་ཟེར་ན་ཡང་འདུག་ད་ཁོ་རྟག་པ་རེད་ཞེས་སྡོད་མཁན་མ་རེད་ཟེར་གྱི་ཡོད་རེད་ད། རྟག་ཏུ་སྡོད་མཁན་དེ་འདྲ་མ་རེད། ཁོ་སྐད་ཅིག་སྐད་ཅིག་འཇིག་འགྲོ་གི་རེད་ཟེར་ནས་འོ་ད་དེ་ཟེར་གྱི་འདུག་བ། དཔེར་ན་ང་ཚོ་ཁྱིམ་ཚང་ནང་ལ་མར་ཡོད་དུ་འཇོག་གི་མེ་ཏོག་དེ་ལ་ལས་ཁོ་ར་ཁོ་ར་ལ་དཔག་པའི་ཚེ་སྲོག་རེ་གཅིག་འདུག་བ། ཟླ་བ་ཁ་ཤས་ཤིག་གི་སྐད་ཆ་རེད། ཡང་མིན་ན་ལོ་གཅིག་ཙམ་ཞིག་གི་སྐད་ཆ་རེད། ཁོ་ལོ་100་200་སྐད་ཆ་བྱས་མི་འདུག་བ། ག་ཚོད་ཅིག་ན་ཁོ་ཤི་འགྲོ་གི་འདུག་བ། སྐམ་འགྲོ་གི་འདུག་བ། ཁོ་ར་ཁོ་ར་ལ་དཔག་པའི་ལས་འདི་ནས་འདིའི་བར་ས་ཅིག་འདི་ནས་འདིའི་བར་ས་ཅིག་གཅིག་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ང་ཚོ་འཛམ་བུ་གླིང་འདིའི་སྒང་གི་གཅིག་སྐྱེ་དངོས་ག་འདྲ་ཅིག་ཡིན་པ་ཆ་བཞག་ན་ལས། ད་འདི་ནས་འདིའི་བར་འདི་ནས་འདིའི་བར་ས་ཅིག་ཁོ་ར་གཅིག་ཚད་ཞིག་འདུག་བ། ང་ཚོས་ད་ལྟ་གཅིག་ཞིང་ཁ་སྒང་ལ་མར་བཏབ་ཤུགས་ལོ་ཏོག་དེ་ལ་ཆ་མཚོན་པ་ཡིན་ན་ལས། ཟླ་བ་བཞི་པའི་ཟླ་གཞུག་ནས་བྱས། ཨ་ནི་བདུན་པའི་ཟླ་གཞུག་བརྒྱད་པའི་ཚེས་ཤར་འོ་འདི་ག་ཙམ་ཅིག་མ་གཏོགས། འདི་ནས་དཀར་པོ་ཆགས་བྱས་ང་རིམ་པ་རེད་ཟེར་བྱས་མ་གཏོགས། ད་དུང་ཡིན་ན་ལས་སྔོན་པོ་བསྡད་བྱས་ཡར་སྐྱེས་དུས་ཡག་སོང་ནས་དེ་འདྲའི་མི་འདུག་བ། ཁོ་ར་ཚད་ཞིག་འདུག་གོ། ད་ག་ནང་བཞིན་ང་ཚོའི་མི་ཚེ་འདི་ལ་ལས་ཚད་ཞིག་རེད། འཛམ་བུ་གླིང་འདི་སྒང་ལ་ཚད་མེད་མགྱོགས་ཀྱི་སྡུག་བདེན་གྱིས་བསྡུས་པའི་ཆ་རྩ་བ་ཉིད་ནས་ཡོད་མ་རེད་ད། ཟག་བཅས་ཀྱི་ཆའམ་སྡུག་བདེན་གྱི་ཆ་ཅིག་ཡིན་སྲིད་པའི་ཞིག་དེ་ལ་ཚད་ཡོད་རེད། ད་ཟག་མེད་མེད་ཅིག་དང་པོ་གྲུབ་ཡོང་དུས་ནས་ཉོན་མོངས་དེ་ཡེ་མ་འདྲེས་པར་ཅིག་གི་ཐོག་ནས་གྲུབ་བཞིན་ཡོད་ཅེ་ན་ཡང་ཁོ་ཚད་ཀྱི་ཞུ་ཡ་ཅང་མི་འདུག་བ། ཁོ་མཐའ་མེད་དུ་འཕེལ་ཆོག་གི་འདུག་བ། དང་པོ་ནས་ཅིག་སྐྱོན་གྱི་རིགས་ཉོན་མོངས་དང་འདྲེས་ནས་དེ་འདྲས་ཀྱི་རྒྱུ་བྱས་ནས་གྲུབ་བཞིན་ཡོད་ཆགས་ཚུལ་ད་ཁོ་ལ་ཚད་ངེས་པར་དུ་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོའི་མི་ཚེ་འདི་ཚད་ཡོད་ད། ང་ཚོ་ད་ལྟ་རྒན་གོག་ཚོ་ཁག་ཅིག་དབུ་སྐྲ་དཀར་པོ་ཆགས་བསྡད་རེད། གདོང་ལ་ཉི་མ་སླེབས་བསྡད་ཡོད་རེད། ད་ང་ཚོ་ད་ལྟ་ཅིག་སྤོ་ལགས་རྒན་གོག་ཨ་མ་ལགས་རྒན་གོག་འདི་ད་ལྟའི་རྒན་གོག་འདི་ཐོབ་རྒྱག་མཁན་ཅིག་ལ་ཆགས་ཀྱི་མ་རེད། ཁ་སང་ང་ཚོ་དཔེ་གཞོན་པ་གཞོན་རྐྱང་། ཁ་སང་དཔེ་དང་འདྲ་ཅིག་དཔེ་ཏིག་ཏིག་ལིང་ལིང་བྱས་ནས་འགྲོ་ཐུབ་མཁན་ཅིག་དེ་རིང་ཐོབ་རྒྱག་མཁན་ཅིག་ལ་སྐར་མ་གཅིག་གཉིས་ཅིག་སྒུག་ཤུགས་ཤིག་ལ་ཡང་། སྤོ་ཏོ་དེ་འདྲའི་ལག་པས་འཁྱོག་ཚད་སོང་ནས་ཆགས་ཐུབ་ཀྱི་མ་རེད། ཁ་སང་ང་ཚོ་སྨན་ཤར་དཔེ་ལོ་ཆུང་ཆུང་ཞེ་པོ་ཅིག་གཞོན་པ་གཞོན་རྐྱང་ཅིག་ལ་ཡ། དེ་ དེ་རིང་ཐོལ་རྒྱག་གི་ཅིག་ལ་སྐར་མ་གཅིག་གཉིས་ཅིག་སྒུག་ཤུགས་ལ་ཡ། ད་ལྟ་དེ་འདྲས་ཀྱི་ཅིག་རྨོར་རྡོ་རྒན་གོག་སྡོང་ལོ་ཉི་མས་ལེན་མགྱོགས་སོང་ནས་དེ་འདྲས་ཆགས་བསྡད་ཡོད་མ་རེད། ད་ཁོ་ད་ལྟ་ཅིག་མངོན་གསལ་དོད་པོ་ཅིག་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་ཡོད་དུས་དེ་ག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་དང་། མངོན་གསལ་མེད་པའི་སྐད་ཅིག་སྐད་ཅིག་གིས་ང་རང་ཚོ་ཧ་མ་གོ་བ། མིག་གིས་མཐོང་ཡ་མེད་དུས་ཀྱང་། ད་ལྟ་མིག་གིས་མཐོང་ཡ་ཡོད་དུས་ཡོད་དུས་མགོའི་སྒང་ལ་སྐྲ་དེ་དང་། ཨ་ནི་མིག་གི་ཟུར་གྱི་ཉི་མར་དེ་གས་བྱས་བྱས། གོམ་པ་ཕར་ཚུར་རྒྱབ་དུས་དང་ག་ཀུ་ཀུ་རེ་ཞིག་རྒྱབ་དུས་ཉིད་དེ་རེད་འདུག་ག་ད་དེ་འདྲས་ཡོང་དགོས་ཡ་དེ་ག་ནས་ཆགས་སོང་ལབ་དུས་དུ། སྔར་གྱི་གཅིག་སྐད་ཅིག་སྐད་ཅིག་གི་རྒྱུན་སྔ་མ་རྩ་བ་ཉིད་ནས་མ་ཕྱིན་པ་ཞིག་ད་ལྟ་ད་ལ་སྐད་ཅིག་གཅིག་གི་ཐོག་ནས་ཐོལ་རྒྱག་གཅིག་གི་ཐོག་ནས་ཡོང་དུས་ཡོད་མ་རེད་བ། ད་ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཀྱི་འདུག་ག་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ག་རེ་རེད་ཟེར་གྱི་འདུག་ན། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་ནང་བཞིན། རྩྭའི་རྩེ་གའི་ཟིལ་པ་ནང་བཞིན། རྩྭ་ཀུ་ཤའི་རྩེ་ལ་ཡང་ང་ཚོ་ཆར་པ་བཏང་བསྡད་པའི་ཁ་ཐུག་ལ་ཟིལ་པ་བབས་བསྡད་ཀྱི་འདུག་དེ་ནང་བཞིན། ད་ལྟ་དེ་ཡོད་པའི་བཟོ་ཅིག་ལ་ཡང་ད་ལྟ་དེ་མེད་པ་ཆགས་འགྲོ་མཁན་བཟོ་ཅིག་བྱས་འགྱུར་བ་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད་ད། འགྱུར་བ་ཞེ་པོ་ཅིག་ཧ་ལས་པ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། འདིའི་གཅིག་གི་ད་ལྟའི་འདི་འདྲས་ཀྱི་མངོན་གསལ་དོད་པའི་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཡ་འདི། སྐད་ཅིག་སྐད་ཅིག་གི་དུས་ཚོད་ཁྱུག་ཙམ་ཁྱུག་ཙམ་ཅིག་ནང་ལ་ཡ། འགྱུར་བ་འགྲོ་ཡ་དེ་མེད་པ་ཡིན་ན་ད་ལྟའི་མངོན་གསལ་དོད་པའི་འགྱུར་བ་དེ་འགྲོ་ཐུབ་ཀྱི་མ་རེད། ག་དུས་ཡིན་ནའི་ལ་གཞོན་པ་རང་ཅིག་བྱས་བསྡད་ཀྱི་རེད་པ། ད་སྐད་ཅིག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 ་ཆུ་ཚོད་གཅིག་ད་སེ་ཀན་རེ་རེ་ཆ་ལ་ཁྲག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 ་འགྱུར་བ་ནི་ང་ཚོ་ད་ག་ནང་བཞིན་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་པ་ད། དེ་སོང་ད་འགྱུར་བ་འགྲོ་ཡག་གི་སྒོ་དེ་ག་ནས་བཙུགས་འདུག་ཟེར་ན་འདོད་དོ། འཁོར་ཚུལ་གྲུབ་པའི་སྐད་ཅིག་དེ་ཉིད་ལ་ཡ། སྐད་ཅིག་དང་པོ་དེ་ཉིད་ལ་ཡ་ཁོ་འགྱུར་ཡག་གི་སྒོ་དེ་དུས་བཙུགས་འདུག་ག་དཔེར་ན་དེ་རིང་བུ་སྐྱེས་སོང་བུ་མོ་སྐྱེས་སོང་ཞེས་ནས་དགའ་ཚོར་ཞེ་པོ་ཅིག་བསྡད་ཀྱི་ཡོད་དེ། བུ་དེ་རིང་སྐྱེས་པའི་ཉིན་དཀར་ནས་བྱས། ཆུ་ཚོད་གཅིག་ཕྱིན་པ་ཡིན་ན་མི་ཚེ་གཅིག་གི་ནང་ནས་ཆུ་ཚོད་གཅིག་ཚང་ཡོད་མ་རེད་ད། ཆུ་ཚོད་གཅིག་ཉུང་ཕྱིན་ཚར་རེད། སྐར་མ་གཅིག་ཕྱིན་ཚར་སོང་ན། མི་ཚེ་གཅིག་ལ་ལོ་70་ཐམ་པ་སྡོད་མཁན་ཡིན་ན་ལོ་70་ཐམ་པ་ནང་ནས་སྐར་མ་གཅིག་ཚང་ཡོད་མ་རེད། ཨ་ནི་ཆུ་ཚོད་ཕྱེད་ཀ་ཕྱིན་སོང་ན་ལོ་70་ཐམ་པ་སྡོད་མཁན་ཡིན་ན་ལོ་50་ཐམ་པ་སྡོད་མཁན་ཡིན་ན་ཆུ་ཚོད་གཅིག་ཚང་ཡོད་མ་རེད། གང་ལྟར་མ་ཚང་མ་ཚར་ཚར་འགྲོ་གི་ཡོད་རེད་མ་གཏོགས་ཡར་རིང་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དེ་ཡིས་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན་ཡོང་དུས། རང་གྲུབ་པའི་དུས་དེ་ཉིད་ནས་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་པ་དེ་རྟགས་བསྟན་གྱི་ཡོད་རེད་ད། དེ་མངོན་གསལ་དོད་པོ་ཞེ་པོ་རེད། ཧ་ལས་པའི་མངོན་གསལ་དོད་པོ་རེད། དེ་སོང་ང་ཚོ་གཉེན་ཉེ་དུ་དང་གཅིག་མཛའ་བཤེས་དང་གཡོག་དང་བཅས་པ་གང་ག་འགྱུར་བ་འདུག་འགྲོ་བསྡད་ཀྱི་ཡོད་རེད། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན། ཁྱུག་ཙམ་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 ཞིག་གིས་འཇིག་པའི་ཆོས་ཅན་ཆགས་འགྲོ་གི་ཡོད་རེད། གཅིག་སྣང་སྲིད་པའི་འདུས་བྱས་ཀྱི་ཆོས་ཡོངས་རྫོགས་ལ་གང་ག་རྒྱུ་རྐྱེན་ལ་ལྟོས་པ་སོང་ཙང་རྒྱུ་རྐྱེན་ལ་ལྟོས་པ་ད་ག་རང་གིས་ཁོ་རང་ཚོའི་གྲུབ་བྱེད་ཀྱི་རྒྱུ་དེའི་བྱེད་པ་ལས་ལོགས་སུ་གྱུར་པའི་འཇིག་བྱེད་ཀྱི་རྒྱུའི་བྱེད་པ་ཞིག་བཞག་དགོས་མི་འདུག་ག་བཞག་ཤེས་ཀྱི་མི་འདུག་ག་འདི་བཞག་གི་རེད། ནང་ག་ཞིག་མ་བསྡད་པ་ཞིག་ཐོན་དགོས་རེད་ད། གང་ལྟར་ཁོ་རང་ཚོའི་གཅིག་སྐྱེ་ཡག་གི་བྱེད་པ་སྟོན་དུས་ཉིད་ནུས་པ་སྟོན་དུས་ཉིད་རྒྱུ་ད་ག་རང་ཁོ་རང་ཕར་འཇིག་ཡག་གི་རྒྱུ་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱིས་སྐྱེ་བའི་རྐྱེན་རྒ་ཤི་ཞེས་གསུངས་ཡོང་དུས། སྐྱེས་ཙང་ཨ་ནི་དེའི་རྒྱུ་མཚན་དུ་བྱས་ན་ད་རྒ་འགྲོ་གི་ཡོད་རེད། ཨ་ནི་ག་ཚོད་ག་ཚོད་ནས་ཤི་འགྲོ་གི་ཡོད་རེད། ཕར་ཤི་ཡག་དེ་ཚུར་སྐྱེས་དུས་ཀྱང་ཅིག་ཤི་གི་ཡོད་རེད། ཚུར་སྐྱེས་ཙང་ཤི་གི་ཡོད་རེད་མ་གཏོགས་མ་སྐྱེས་ན་ཤི་དགོས་ཡ་ཡོད་མ་རེད། དེ་སོང་དང་པོ་སྐྱེ་ཡག་དེ་ཤི་ཡག་གི་རྒྱུ་མཚན་ལ་ཕྱིན་པ་རེད། ཤི་ཡག་གི་རྒྱུ་ལ་ཕྱིན་པ་རེད། དང་པོ་སྐྱེས་ཡོང་དུས་ནས་ཤི་དུས་ཡིན་མཁན་ཞིག་སྐྱེས་ཚར་རེད། དེ་སོང་ན་ད་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་ཀྱི། ད་ང་ཚོ་ད་དུང་བསམ་བློ་རྩ་བ་ཉིད་ནས་མ་བཏང་བ་སོང་ཙང་ཨ་ནི་གང་འཚམ་ཅིག་ལ་འགྱུར་བ་འགྲོ་གི་ཡོད་པའི་བཟོ་ཞིག་མ་གཏོགས་ཕ་ཚེ་རིང་ང་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མེད་པའི་བཟོ་ཞིག་ཡོད་རེད་པ། ང་ཚོ་ལོ་ཆུང་ཆུང་དེ་ལ་ད་ཆོས་བྱེད་སྟངས་ཡག་པོ་ཡོད་ད་ཟེར་ལབ་ཡོང་དུས་ང་ད་ལྟ་རྒན་གོག་མེད་ད་ལོ་ཆུང་ཆུང་ཡིན། ང་སྡིག་པ་ཞིག་ད་མེད་ད་ཟེར་དེ་འདྲའི་ཟེར་དེ་ཡིན་འདྲ་ཡོད་རེད་པ། ད་དུང་དེ་ཡིན་ཟེར་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་ད། ད་ག་ནང་བཞིན་ང་ཚོ་རྒྱུད་ལ་ཡོད་དུས་ཉོག་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རྒྱུའི་སྟོབས་ཀྱིས་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་ག་ཁོའི་ངོ་བོའི་ཆ་ནས་འགྱུར་བ་འགྲོ་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཆགས་བསྡད་སོང་། ཁོའི་རྒྱུ་ལ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་ག་ཁོ་ལ་རྒྱུ་རྐྱེན་གྱི་ནུས་པ་སྟོན་གྱི་འདུག་ག་བྱེད་པ་སྟོན་གྱི་འདུག་ག་རྒྱུ་རྐྱེན་གྱི་འཕེལ་འགྲིབ་ལ་ལྟོས་དགོས་ཀྱི་འདུག་ག་ཟག་བཅས་ཉེར་ལེན་གྱི་ཕུང་པོ་འདིའི་རྒྱུ་རྐྱེན་འདི་དེ་འདྲ་ཡང་ཨེ་ཡིན་དུས་སུ་ལ་ཐུག་གི་འདུག་ཟེར་ན་ཡོང་དུས། དང་པོ་ང་ཚོ་སྐྱེ་བ་གྲུབ་ཡིན་པའི་ཁ་ཐུག་གི་སྲིད་པ་ཟེར། བཅུ་པ་སྲིད་པའི་རྟེན་འབྲེལ་ཟེར་འདི་ལ་ཐུག་བསྡད་ཀྱི་ཡོད་རེད། སྲིད་པའི་རྟེན་འབྲེལ། ད་སྲིད་པ་ཟེར་དུས་ལས་ཀྱི་ནུས་པ་མཐུ་ཆེན་དུ་ཕྱིན་ནས་འབྲས་བུ་འགྲུབ་པ་ལ་ཡང་ནུས་པ་ཡོངས་སུ་རྫོགས་བསྡད་པའི་ཁ་ཐུག་གི་ལས་ཅིག་ལ་ཡང་ད་ལས་བག་ཆགས་ཕལ་ཆེར་ཞིག་པ་འདྲ་བར་ཞིག་རེད། འོ་དེ་འདྲ་ཞིག་ལ་ཡང་བཅུ་པ་སྲིད་པ་ཞེས་ནས་ང་ཚོ་ལབ་བསྡད་ཀྱི་ཡོད་རེད་པ། བཅུ་པ་སྲིད་པ་ཞེས་ནས། ད་ཁོ་ལས་ཀྱི་ནུས་པ་མཐུ་ཆེན་ཤུགས་ཆེན་པོ་ད་ག་རང་ཆགས་དགོས་ཡ་འདི་སུའི་སྟོབས་ཀྱིས་ཤུགས་ཆེན་ཆགས་ཀྱི་རེད་ཟེར་ལབ་དུས་ད་དེའི་སྔ་རོལ་ལ་ཡོད་དུས་ཉོག་གི་སྲེད་ལེན་གཉིས་ཀྱིས་ཤུགས་ཆེན་སྤྲད་བསྡད་ཀྱི་འདུག་བ། ད་ཁོ་འདི་ག་ཚོད་ཅིག་གི་གཞི་རྩ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་དེ་ག་རེ་ཟེར་ན་ཐོག་མའི་མ་རིག་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ནས་ང་ཚོ་ཐུགས་གྲུབ་བསྡད་ཀྱི་ཡོད་རེད་པ། དེ་བྱས་དུས་ད་ང་རང་ཚོའི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་ནི་འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཕར་མེད་པ་བཟོ་བར་བྱེད་པ་ལ་ཡ། དེའི་རྒྱུའི་ཨ་མ་དེ་ལ་འགྲོ་བསྡད་མཁན་གྱི་ཡན་ལག་16་ནང་གི་ཐོག་མའི་མ་རིག་པ་དེ་ད་མེད་པ་བཟོ་དགོས་ཀྱི་ཡོད་རེད། ཁོ་མ་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། ད་གནམ་གྲུ་དེ་བཏང་བ་ཡོད་ད། ཏོག་ཙམ་ཅིག་གཏིང་ཟབ་པོ་བཤད་ད་ལམ་སང་དོ་སྣང་བ་དེ་ཡོང་གི་འདུག་བ། ད་དེ་ལྷབ་ལྷབ་བྱས་ཉན་ཤེས་རེད་དོན་གྱི་མི་འདྲ། དཔེ་ཆ་མ་རེད་ན་རྙོག་དྲ་འོ་དེ་ཡོད། དངོས་གནས་བྱས་ན་དོན་ཚོ་རེད། ད་འདི་འདུག་འགྲོ་དགོས་ཀྱི་ཡོད་རེད། འོ་འདུག་སེ་རེད། ད་འདུག་དེ་ཡིན་དུས་ད་ང་ཚོ་འདུག་བསམ་སྟངས་འདི་ཚོའི་ཕྱོགས་བསྡོམས་ཤིག་བྱས་པ་ཡིན་ན། ང་ཚོ་སྐབས་རེ་སྐབས་རེ་གཅིག་གི་ཚོར་བ་མི་བདེ་བ་དེ་འདྲ་ཚོར་བ་མ་སྐྱིད་པ་དེ་འདྲ་ང་ཚོ་རྒྱུད་སླེབས་བསྡད་ཀྱི་ཡོད་རེད། སྐད་ཆ་གོ་སྟངས་ལ་བརྟེན་ནས་གཅིག་སེམས་ནང་ལ་མ་སྐྱིད་པ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ཕར་ཕྱོགས་ཀྱི་རྣམ་འགྱུར་དེ་ནང་ལ་བརྟེན་ནས་སེམས་ནང་ལ་མ་སྐྱིད་པ་སླེབས་བསྡད་ཀྱི་ཡོད་རེད། མི་འདྲ་མ་འདྲ་ལ་འབྲེལ་བ་བྱས་པ་ལ་བརྟེན་ནས་སེམས་ནང་ལ་མ་སྐྱིད་པ་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་སེམས་ནང་ལ་སླེབས་བསྡད་ཀྱི་ཡོད་པའི་ཚོར་བ་མི་བདེ་བ་དེ་ཁོ་སེལ་ཡག་གི་ཐབས་ཤེས་འདུག་ག་གཅིག་ཡང་སྐད་ཆ་གཞན་དག་ཅིག་གོ་ཡིན་པའི་ཁ་ཐུག་ལ་དེ་དང་སེམས་ནང་གི་མི་བདེ་བའི་ཚོར་བ་དེ་ཕར་ཡལ་བྱས་སྐྱིད་སྣང་སླེབས་ཡོང་ཡག་སོང་རེད། ཡང་རྣམ་འགྱུར་གཞན་དག་ཅིག་བསྟན་ཡིན་པའི་ཁ་ཐུག་ལ་དེ་དང་ཡང་སྐྱིད་སྣང་སླེབས་ཡོང་ཡག་སོང་རེད། ཡང་ལུང་པ་གཞན་དག་ཅིག་དང་མི་གཞན་དག་ཅིག་དང་འབྲེལ་བ་བྱེད་བསྡད་པའི་ཁ་ཐུག་ལ་དེ་དང་སྤྲོ་སིང་སིང་བྱས་ཏེ་འགྲོ་བསྡད་ཡག་སོང་རེད། ཁོ་ཐབས་ཤེས་འདུག་ག་སེམས་ཀྱི་ཚོར་བ་མི་བདེ་བ་དེ་སེམས་ཀྱི་ཚོར་བ་ལ་བརྟེན་ནས་སེལ་ཐབས་ཡོད་རེད། ད་ག་ནང་བཞིན་ང་ཚོ་ཚོར་བ་བདེ་བ་ལ་བརྟེན་ནས་སད་ཐུབ་འདུག་ག། ཁོ་བདེ་བ་ཅིག་རྒྱུད་ལ་སྐྱེས་འདུག་དོ། ད་ཉིན་ཉིན་སླེབས་དུས་ཀྱང་སྟོད་ངན་རྒྱང་དུ་ཉི་མ་ལྟ་བུའི་ཆར་ཕར་ཡལ་འགྲོ་གི་འདུག་ག། ད་ཡང་སྐབས་རེ་སྐབས་རེ་ཅིག་ཁོ་ཟག་བཅས་ཀྱི་བདེ་བ་སོང་ཙང་བདེ་བ་ཁོ་རང་གིས་སྐྱོ་བསྡད་པའི་ཁ་ཐུག་ལེན་འདུག་ད་བཏང་སྙོམས་ཡིད་ལ་བྱེད་ཡག་འདུག་ག། བཏང་སྙོམས་དོན་དུ་གཉེར་ཡག་རེད། ད་ད་ལྟ་ང་ཚོ་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་དུས་འཇོག་གི། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཅིག་ཡོད་རེད་པ། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་ཕྱིན་ཞིང་ཉོན་མོངས་ཀྱིས་ག་རེ་བཟོས་པ་ཡིན་ནའི་ལས། ཀུ་ལི་དེ་གའི་ཆེ་ཆེ་སྡོད་དགོས། འོ་ད་ཁོས་རྒྱུ་ནས་མ་ཁ་བོ་ལོག་གི་ནས་འདྲ་ལྟག་གི་ལོག་གི་ནས་འདྲ་གཟར་གོ་ལ་ཞུ་གི་ནས་འདྲ་ག་འདྲས་བྱས་ནས་གང་ལྟར་རིལ་རིལ་ལེ་ལེ་ཞིབ་ཞིབ་ག་འདྲས་ཅིག་བཟོ་གི་ནས་ཉོན་མོངས་ཁོ་རང་འདོད་པ་ཡིད་བཞིན་དུ་ཅིག་བཟོ་ཐུབ་ཡག་བྱས་བྱས་ང་ཚོ་ཁོའི་དབང་འོག་ལ་ཡང་ག་རེ་བཟོས་ནས་ལ་བརྟེན་བྱས་སྡོད་དགོས་པ་ཅིག་ཉོན་མོངས་པའི་གཞན་དབང་ཅན་ཡིན་ཟེར་ཅིག་འདུག་ག། དེའི་སྡུག་བསྔལ་དེ། ཚོར་བ་བདེ་བ་གིས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་ད། ཚོར་བ་བཏང་སྙོམས་ཀྱིས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ད་དེ། ཉོན་མོངས་མ་སྤངས་པ་དེ་སྲིད་བར་དུ་ཉོན་མོངས་པ་མ་སྤངས་པ་ཅིག་མ་གཏོགས་པ་དེ་སྲིད་བར་དུ། ཁོ་མེད་པ་བཟོ་ཐུབ་ཡ་མི་འདུག་བ། ཐར་པ་ཅིག་མ་གཏོགས་པ་དེ་སྲིད་བར་དུ་ཁོ་མེད་པ་བཟོ་ཐུབ་ཡ་མི་འདུག་བ། སྡུག་བསྔལ་ཞེ་དྲག་ཚོ་ང་ཚོ་མེད་པ་བཟོ་བ་ཞིག་ལ་ཡིན་གཅིག་མིན་གཅིག་གི་ཐར་པ་ཐོབ་དགོས་ཡ་ཟེར་མཁན་མི་འདུག། དཔེར་ན་ང་ཚོ་སོ་ན་གི་འདུག་ན། ཁབ་བརྒྱབ་བཞག་ན། ཆམ་པ་རྒྱག་གི་འདུག་ན་ཐར་པ་ཐོབ་དགོས་ཡ་ཟེར་མཁན་མི་འདུག་བ། སྨན་ཟས་བཞག་ན། སྨན་ཆུ་བླུགས་བཞག་ན་འགྲིག་གི་འདུག་བ། ད་ལས་ཉོན་གྱི་གཞན་དབང་ཅན་ཞིག་ནི་ག་དུས་ཡིན་ནའི་ལས་ཉོན་མོངས་ཀྱིས་ཅིག་འཐབ་རྩོད་བཏང་དུས་ཡ། ཉོན་མོངས་ཀྱིས་དཔེ་བརྙས་བཅོས་བཤད་དུས་ཡ། ཉོན་མོངས་ཀྱི་འོག་ལ་ཡ་ཅིག་དཔེ་ཨབ་ཕྲུག་རང་བྱས་དཔེ་ཅིག་བྲན་གྱི་ནང་ནས་ཡང་བྲན། ད་དཔེ་ཅིག་བྲན་གཡོག་གི་ནང་ནས་བྲན་གཡོག་བྲན་གཡོག་གི་ནང་ནས་བྲན་གཡོག། ད་ང་ཚོ་གཙང་པོའི་སྐད་བྱས་ན་སྡུག་རུས་ཞེ་པོ་ཅིག་ད། ཐབས་སྡུག་ཐབས་སྡུག་གི་ཅིག་སྡུག་རུས་བྱས་ཁོའི་འོག་ལ་ཀུ་རེ་ནན་ནན་རེ་ཅིག་གི་ཁྱེར་ཞིག་སྡོད་དགོས་ཡ་དེ། ཐར་པ་མ་ཐོབ་བར་དུ་ཁེ་ཁེ་བྱེད་ཡ་མི་འདུག་ག། ཐབས་ཤེས་མི་འདུག་ག། སྡུག་བསྔལ་ལ་སྐྱེས་དེ་དེ་རྒྱབ། ང་ཚོ་ཉོན་མོངས་པའི་སྐྱོན་ནི་གང་གས་བཤད་བསྡད་ཀྱི་ཡོད་རེད་པ། ཁ་མར་ལོག་དེ་གཉིས་ཀྱིས་ད། རྒན་དེ་ཉོན་མོངས་དང་ཉོན་མོངས་ཟེར་ནས་ཅིག་སྐྱོན་བཙུགས་དེ་ག་བྱེད་ཀྱི་ཡོད་རེད། ཁ་ཡར་ལོག་དེ་གཉིས་ཁྱེད་རང་རྣམ་པ་སེམས་ཉིད་ཚོས། ཉོན་མོངས་དུག་གསུམ་དང་ཉོན་མོངས་དུག་གསུམ་ཟེར་ནས་སྐྱོན་བཤད་དེ་ག་བྱེད་ཀྱི་ཡོད་རེད་དེ། ཁོ་ཅིག་སྐྱེས་ཡོང་དུས་ད་ཁོ་ལགས་ལགས་སུ་ཞུས་ཅིག་ཁོ་ཨབ་ཕྲུག་དོན་དེ་གཉིས་རྐྱང་རྐྱང་མ་གཏོགས་དཀའ་ལས་ཁག་པོ་འདུག་ག། ད་དེ་ཐར་པ་མ་ཐོབ་པ་དེ་སྲིད་བར་དུ་དཀའ་ལས་ཁག་པོ་ཞེ་པོ་ཅིག་གདའ། བཟོ་ཐུབ་ཡ། དེ་སོང་ཙང་ངེས་པར་དུ། ཐར་པའི་གོ་འཕང་མཆོག་དོན་དུ་གཉེར་ཐུབ་པ་ཞིག་འདི་བཙུགས་ཐུབ་པ་ཞིག་དགོས་རེད་ཤེས་ནས། རྨང་གཞི། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ངེས་པར་དུ་དོན་དུ་གཉེར་ཐུབ་པ་ཞིག་དགོས་རེད་གསུངས་པ་དང་ཐར་པའི་གོ་འཕང་། འོ་ད་འདི། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། མི་རྟག་པ་ཕྲ་མོ་ལ་བརྟེན་ནས་ཐར་པ་དོན་གཉེར་གྱི་བློ་སྦྱངས་པ་ཟེར་དེ་འདྲའི་ཅིག་རེད་ཤག། ད་འདི་དེ་ད་འདི་དེ་མི་རྟག་པ་ཕྲ་མོ་ཟེར་དེ་འདྲའི་ཅིག་མ་གཏོགས་གལ་མི་འདུག་ག། ཅི་ལྟར་ང་ཚོ་ལམ་རིམ་གྱི་ནང་ལ་ཡང་མི་རྟག་སོགས་16་ཟེར་འདྲ་དེ་འདྲའི་གི་ཅིག་ད། འདིའི་སྐོར་ཁུ་རྒྱས་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་བྱས་ནས་སྐྱེས་བུ་འབྲིང་གི་བློ་སྦྱང་ཚུལ་དེ་དེ་རེད། ད་འདི་དགུ་པ་དེ་བྱས། ད་འདི་ནས་མར་སྐྱེས་བུ་ཆེན་པོའི་བློ་སྦྱང་ཚུལ་དེ་རེད་ད། འདི་10་པ་དེ་རེད་ད། 37་ཡོད་པའི་ནང་ནས་10་པ་དེ་རེད་ད། ང་ཚོ་འདི་ཡིན་ལ་ཡང་ང་ཚོ་སྡོམ་བཞག་ཉིན་ཡིན་ན། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར། འདི་ཡིན་ཅེས་སྡོམ་བཞག་ཉིན་ཡིན་ན། ང་རང་ཚོ་ད་ལྟ་སངས་རྒྱས་གོ་འཕང་དོན་དུ་གཉེར་མཁན་གྱི་མི་འདི་ཆགས་བསྡད་ཡོད་རེད། འདི་དོན་དུ་གཉེར་མཁན་ཡོད་ལ་གཉེར་འོས་པ་རེད། འགྲིག་པ་ཡོད་རེད། དེ་ལ་རྒྱུ་མཚན་ཡོད་རེད། དེ་ལ་དགོས་པ་ཡོད་རེད། སྒྲུབ་བྱེད་ཡོད་རེད། ད་སངས་རྒྱས་གོ་འཕང་དོན་དུ་གཉེར་བར་བྱེད་པ་ལ་ཡང་ཨ་ལ་ཨང་དང་པོ་ལ་ཡང་སེམས་བསྐྱེད་དགོས་ཀྱི་འདུག་ག། ཐེག་པ་ཆེན་པོ་སེམས་མ་བསྐྱེད་པ་དེ་ཚོའི་བར་དུ་སངས་རྒྱས་གོ་འཕང་ག་ཚད་དོན་དུ་གཉེར་ཟེར་ནས་སྐད་ཆ་སྟོང་པ་ཆགས་ཚར་རེད། ད་སེམས་བསྐྱེད་པར་བྱེད་པ་ལ་ཡང་ཨ་ལས་སེམས་བསྐྱེད་འདྲེན་སྙིང་སྙིང་ཆེན་པོ་ཟེར་དེ་རྒྱུད་ལ་སྐྱེ་དགོས་ཀྱི་རེད། ད་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་གང་སྡུག་བསྔལ་གྱིས་མནར་རྒྱུའི་མནར་སྡོད་རྒྱུ་བའི་གང་སྡུག་བསྔལ་གྱིས་མནར་ཡག་གི་སེམས་ཅན་དེ་གས་སྡུག་བསྔལ་གྱིས་ཇི་ལྟར་མནར་བའི་མནར་ཚུལ་དེ་ཅིག་ཤེས་དགོས་ཀྱི་ཡོད་རེད་པ། ག་འདྲས་སེ་མནར་གྱི་འདུག། སྙིང་རྗེ་ཟེར་ཡག་འདི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་སྡུག་བསྔལ་ལས་སྐྱོབ་འདོད་ཀྱི་འདོད་པའམ། ཨ་ནི་དེ་འདྲས་ཀྱི་ཅིག་ད་བརྩེ་བའི་ཆ་ཤས་ཅིག་ལ་ཡང་བརྩེ་བའི་ཆ་ཤས་ལ་སྙིང་ཆེན་པོ་བྱས་ནས་དེ་སྲིད་དེ་གས་རེད་པ། ད་ལས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་ཤོག་བསམ། བྲལ་ན་ཅི་མ་རུང་། བྲལ་བ་བདག་གིས་བྱེད་པ་བསམ། དེ་འདྲའི་གི་བསམ་བློ་བཏང་ནས་བརྟན་པོ་ཅིག་སྐྱེ་བར་བྱེད་པ་ལ་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་ག་འདྲ་མནར་གྱི་འདུག། སྡུག་བསྔལ་གྱི་མནར་ཚུལ་བསམ་བཏང་དགོས་ཀྱི་རེད། དེ་བསམ་འདི་ཡིན་ཕྱིན་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་ཇི་ལྟར་མནར་བའི་མནར་ཚུལ་བསམ་བློ་བཏང་ཡག་དེ་ཆགས་བསྡད་ཀྱི་རེད། སྡུག་བསྔལ་གྱིས་ཇི་ལྟར་མནར་བའི་མནར་ཚུལ་དེ་ལྟ། ད་འདི་ནས་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་ཇི་ལྟར་མནར་ཚུལ། ཉོན་མོངས་ཀྱི་སྡུག་པོ་དེ་ཚུལ། ད་དངོས་གནས་ང་ཚོ་ཁ་སང་ཁ་ཉིན་ང་ཚོ་སྐད་ཆ་ཞེ་དྲག་བྱུང་ཚར་རེད། ཉོན་མོངས་ཟེར་དེ་དངོས་གནས་ཐབས་སྡུག་ཞེ་པོ་ཅིག་རེད། ང་ཚོ་ཁྱིམ་ཚང་མ་སྐྱིད་པ་བཟོ་མཁན་ཉོན་མོངས་རེད། དགེ་རྒན་གྱིས་ཕྲུ་གུ་ཕར་ལ་མ་བརྩི་བ་བཟོ་མཁན་ཉོན་མོངས་རེད། གྲོགས་པོ་རང་ཚོ་ཕར་ལ་མ་སྐྱིད་པ་བཟོ་མཁན་ཉོན་མོངས། བླ་མ་དགེ་བཤེས་ཚོས་ནང་ཚགས་ཕར་ཚུར་ལ་མ་སྐྱིད་པ་བཟོ་མཁན་ཉོན་མོངས་རེད། མདོར་བསྡུས་ནས་བཤད་སོང་ན་ཆེ་ས་རྒྱལ་ཁབ་ནས་བཟུང་སྟེ་ཆུང་ས་མི་གཅིག་ཕར་ཚུར་ལ་ཕུ་དཀྲུག་མདའ་དཀྲུག་སུ་དང་དཀྲུག་སྡོད་མཁན་དེ་ཉོན་མོངས་རེད། མི་ལ་མཛུབ་གུ་བཙུགས་ས་ཡོད་མ་རེད། མི་སུ་གང་ནོར་བསྡད་ཡོད་མ་རེད། ཉོན་མོངས་ཀྱི་སྐྱོན་རེད། ད་དེ་ག་ཉོན་མོངས་བཟོ་འདྲ་རེད། ཉོན་མོངས་ཀྱི་སྐྱོན། ད་ང་ཚོས་ཆོས་པ་ཟེར་དུས་ཆོས་པ་ཆོས་པ། ང་ཆོས་པ་ཡིན། ང་ཉམས་ལེན་པ་ཡིན་ཟེར་ཚད་བཞག་རེད་པ། ཁ་ཤགས་སྣ་རལ་ངན་གོ་སྡུག་ཅུང་། རྐྱེན་དེ་ལས་ལྷག་ཡོད་པའི་ཁ་ཐུག་ལ་ཡང་ཉོན་མོངས་བཟོས་སོང་ཕྱིན་ནས་ཉོན་མོངས་ལ་མཛུབ་གུ་བཙུགས་ཐུབ་མཁན་བྱུང་གི་འདུག་ན་ཆོས་པ་ཆགས་པ་རེད། ནམ་རྒྱུན་དུས་རྒྱུན་དུ་ཅིག་ཁ་རྒྱག་པ་རེ་བཤད་བསྡད་པ་ད་ཅིག་བཀྲ་ཤིས་ལོ་ལེགས་རེ་བཤད་བསྡད་ཤེས་པའི་ཁ་ཐུག་སླེབས་དུས་དུ་ཉོན་མོངས་དང་ཉོན་མོངས་ཟེར་ནས་བཤད། ཨ་ནི་ཅིག་ཁ་ཤགས་སྣ་རལ་དེ་འཕྲད་ཡོང་པའི་ཁ་ཐུག་སླེབས་དུས་དུ་ཁོས་བཟོས་སོང་མོས་བཟོས་སོང་ཟེར་དེ་ཆོས་པ་མ་རེད་ད། རྐྱེན་འཕྲད་ཡོང་པའི་ཁ་ཐུག་ལ་འགག་རྩ་འཕྲད་ཡོང་པའི་ཁ་ཐུག་དེ་ཉོན་མོངས་པ་བཟོས་སོང་ཕྱིན་ནས་མཛུབ་གུ་ཉོན་མོངས་ལ་བཙུགས་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། དེ་བྱས་ན་ཆོས་པ་ཆགས་རེད་ད། ད་ལས་སྔ་རོལ་ལ་ཡང་རང་སྡུག་བསྔལ་ལས་ཇི་ལྟར་མནར་བའི་གནས་ཚུལ་དེ་བསམ་བློ་བཏང་དགོས་རེད་པ། སོ་སོ་སྡུག་བསྔལ་གྱིས་ཇི་ལྟར་མནར་བའི་གནས་ཚུལ་དེ་བསམ་བློ་རྩ་བ་ཉིད་ནས་མ་བཏང་པ་ཅིག་ལ་ཡང་མི་གཞན་དག་སྡུག་བསྔལ་ལས་མནར་བའི་གནས་ཚུལ་བསམ་བློ་བཏང་གི་ཡིན་ཟེར་དུས་དེ་ད་གད་མོ་ལངས་ཡག་སྐད་ཆ་སོགས་ཆགས་ཚར་རེད། རང་གི་དོན་དུ་དེ་འདྲའི་སེམས་རྨི་ལམ་ཐོན་ཡང་མ་རྨིས་ན་གཞན་གྱི་དོན་དུ་ག་ལ་སྐྱེ། ང་ཚོ་སྤྱོད་འཇུག་ནང་ལ་ཕྱིན་ཚར་ཡིན་པ། རང་ལས་ཅིག་ཁོ་ཡང་སྡུག་བསྔལ་གྱི་མནར་ཚུལ་དང་ ཉོན་མོངས་ཉེས་སྐྱོན་དང་བཅས་པའི་འོག་ལ་ཡ་ཐེ་ཡོང་ནང་བཞིན་བྱས་ནས་ཉོན་མོངས་ཉེས་སྐྱོན་གྱི་དཔེ་ཨབ་ཕྲུག་གི་དྭངས་མ་རུ་དོན་བྱས། མི་ཚེ་སྡུག་ལ་སྐྱེལ་སྡོད་ཡ་དེ་ཧ་རྩ་བ་ཉིད་ནས་མ་གོ་བ་ཅིག་ལ་ཡ། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་བཏང་ངེས་ཟིན་དེ་སྐད་ཆ་སྟོང་པ་རེད། མདོར་བསྡུ་ནས་བཤད་སོང་འབོར་ཤོར་རེད། སྐྱག་རྫུན་རེད། ཧམ་པ་རེད། ད་ནི་སྔོན་ལ་སོ་སོ་སྡུག་བསྔལ་གྱི་མནར་ཚུལ་དེ་བསམ་བློ་བཏང་དགོས་རེད་བ། འོ་འདི་གས་འདི་ཡན་ཆད་ལ་ཕྱིན་པ་རེད་ཟེར་གྱི་ཡོད་ད། ད་འདི་ནས་སོ་སོ་སྡུག་བསྔལ་ལ་ཇི་ལྟར་མནར་བའི་མནར་ཚུལ་དེ་བསམ་བློ་ཡག་པོ་དང་བརྟན་པོ་དེ་ཆགས་ཚར་སོང་ན་ད་གཞན་སེམས་ཅན་གྱི་དོན་དུ་ཕར་ཁ་ཕོད། གཞན་དག་འདི་གས་ང་འདི་གཅིག་པ་གཅིག་རྐྱང་རེད་ཤག་བསམ། གཅིག་པ་གཅིག་རྐྱང་། བདེ་བ་འདོད་པ་གཅིག་ལ་ཡང་བདེ་བས་ཕོངས་སྡོད་མཁན། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱིས་མནར་སྡོད་མཁན། གཅིག་པ་གཅིག་རྐྱང་རེད་ཤག་བསམ་འདི་འདྲ་གཅིག་གི་ཐོག་ནས། གཞན་གྱི་དོན་དུ་ཕར་ཁ་ཕོད་བྱས། ཨེ་ནི་སྙིང་རྗེ་དང་སེམས་བསྐྱེད་ཟེར་དེ་སྐྱེ་དགོས་ཀྱི་རེད། སྙིང་རྗེ་ཆེན་པོ་དང་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་དེ་སྐྱེ་དགོས་ཀྱི་ཡོད་ད། ད་དེ་ནས་མར་ཐེག་ཆེན་གྱི་ལམ་གྱི་ཉམས་ལེན་གྱི་རིམ་པ། དེ་བཤད་བསྡད་ཀྱི་ཡོད་རེད། ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེ་སྟངས་དང་དེ་གས་དེ་ནས་མར་བཤད་བསྡད་ཀྱི་ཡོད་ད། ད་སང་ཉིན་གནངས་བཞི་བྱས་ནས་ཉི་མ་གསུམ་ཡོད་རེད་བ། ཕལ་ཆེར་འདི་ནང་ལ་ཚར་ས་རེད། སེམས་བསྐྱེད་གཞུང་མེད་མེད་བྱས་ཤག་ཐོག་ད་འདི་བཞག་བཞག་འགྲིག་པ། ཐུགས་རྗེ་ཆེ།